བཀྲ་ཤིས་བདེ་ལེགས། ཡོངས་སུ་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཞུ། ད་འོ་ཁོ་ཚོ་རྒྱལ་བའི་ཡུ་ཊུབ་ཅིག་མ་ར་སོ་ཁྱོད་རིང་པོ་འདི་གས་ཅིག་སི་ད་གོང་མ་མོ་ཚོ་མ་ཉེ་ཅིག་དེ་སི་ལ་ཡིན་ན་འོ་ཙ་བག་ཏི་སི་ཅིག་བག་ཏི་ཤ་ཕན་ཏུ་ཏུ་ནམ་འདི་འདི་ཅིག་ང་ན་ཤ་ཕི་ལིང་འདི་རེད་སི་ལ་ཡིན་ན། བག་ཏི་དུས་རྒྱུན་རྟག་པར་ཏེ་ཟུག་ག་ལ་ནས་རེད་ཨུམ་ན་ཤ་ཅིག་ཐུགས་རྗེ་ཆེ་ཉེ་ཡོད་ནི་ཀ་མེད་ཅིག་གོང་མ་མོ་ཙམ་ཞེར་དེ་ཉེ་ཞུ་ཡིན་མི་ཅིག་ག་ཅིག་ང་ན་ལས་ཀ་ཡར་ཡར་མར་ཡར་ཐོར་ཡར་ཚུར་ཡར་ཡར་ཡར། ཅིག་ཡུ་ཊུབ་དེ་ཡ་ཆོས་མ་ད་ལོ་ཚུ་བོ་བ་སི་ཀ་ཚུ་དེ་མ་ད་ལ་ཅིག་སོ་རི་ཉེ་ཞུ་ཡིན་བག་ཏི་ན་ཤ་ཕན་ཏུ་ཏུ་ཡིན་ན་ཅིག་ང་ཡ་ཀོན་ཊི་ནིའུ་ཡ་ཅིག་ཚུར་ཚུར་ད་ཞིག་ཚུར་བྱས་ཅིག་ང་ནང་སེ་ཆོས་ག་འདོད་པ་ནོ་ཅིག་དེ་ཞིག་ང་ནང་སེ་ཅིག་འདོད་པ་ཐོན་ཤུལ་ངང་དེ་དེ་ཟི་ར་ས་ལ་ཉེ་ན་བོད་པག་མན་གུ་ཕ་ཡུལ་འདི་ནིང་ཅིག་ཨུ་དིང་ག་སྐོར་ག་ཞུས་ན་སེ་མ་སེ་ཅིག་བག་ཏི་ནང་སེ་ཅིག་ཟིན་ལ་ད་བག་ཏི་ནང་སེ་མིན་ད་མོན་པ། གཞོན་སྐྱེས་ནང་གཞོན་སྐྱེས་ཡིན་ན་ད་ཤར་བ་བུ་མོའི་ནང་སེ་སེ་མ་སེ་བསམ་དོན་ཡིན་ན་ད་བོད་པག་མན་ཟེར་ན་ཨོ་ནོ་མི་སྐྱེ་དུམ་ཉེ་ལ་བོད་པག་མན་ཟེར་ན་ཅིག་ཟིན་ལ་ད་ཊུ་མར་ཡིན་ན་ད་ཀ་རན་ཞོང་ནོམ་ཉེ་ལ་བོད་པག་མན་ཟེར་ན་ཅིག་ཝན་ངན་ངེ་དུམ་ཉེ་ལ་བོད་པག་མན་ཟེར་ན་ཅིག་ཅིག་ཁྲག་ག་ཀེན་སར་ཞོང་ནོམ་ཉེ་ལ་བོད་པག་མན་ཟེར་ན་ཅིག་ཟིན་ལ་ད་སྐྱེས་པ་ངན་ངེ་དུམ་ཉེ་ལ་འདི་ལ་ཅིག་གཡོར་ཏི་ཅིག་ཤད་ཀན་ནི་ང་ནང་ཡ་ནེ་ལབ་ག་གཡོར་ཐོས་ཡ་ཐོས་མི་ནང་སེ་འདི་ཉེ་ཀན་ནི་ཡོད་རེད་ཅིག་སེ་ཅིག་ཨུ་ཚུགས་པ་རེ་ག་ཞུས་ན་སེ་མ་བསམ་ཅིག་སེ་ཡིན་ན་ང་ནང་བོད་པག་ཌོག་ཊར་དེ་ཡག་སེ་ཅིག་མོན་པ་ཤ་པེ་ཡར་ནོ་དེ་ནི་མོན་པ་ཤ་ཤ་ཚ་ནོ་དེ་ནི་མོན་པ་ཤ་ཅིག་སེམས་གཏིང་གུ་ཅིག་ང་ནང་མོན་པ་ཤར་བ་བུ་མོའི་ནང་ཤ་ཡིན་དེ་ཡིན་ཅིག་ཨ་ཡེ་མེ་མེ་མོན་པ་ནོ་དེ་གང་ཤ་ཅིག་ང་ནང་སེམས་གཏིང་ཡར་ཅིག་རོགས་པ་ཡ་ཡིག་ནིང་ཅིག་སེམས་གཏིང་ཡར་བརྩེ་བ་ནོ་ཉེ་ཞུ་ཁིན་ཨུ་ཅིག་སི་ང་ནང་ཚུ་ཡར་ཅིག་མོན་པག་ཐོག་ག་ཡ་མོན་སྐད་ག་ཡ་ཟེར་ཅིག་ང་ནང་ཧེལ་ཀག་བ་རེ་ག་ཡིན་ན་འདྲ། ཅིག་སློབ་སྦྱོང་བ་རེ་ག་ཡིན་ན་འདྲ། གནས་སྐོར་ཡར་མར་ག་དེ་ཡིན་དེ་ན་འདྲ། ཅིག་ག་ཅི་ཡིན་དེ་ག་ནང་ག་དེ་ནས་ནས་ཅིག་ཐུག་བ་རེ་ག་ང་ནང་སི་ཚུར་རྒྱུ་ག་ང་ནང་འདོད་པ་དེ་རེད། ཨུ་ཅིག་སི་ཅིག་ང་ནང་སི་ཡར་མར་ཡུ་ཊུབ་དེ་ཅི་ཡ་ཟེར་དེ་འདི་པོ་དུ་ཡིན་ཉེ་ཞུ་ཁིན་དེ་ཞིག་ངས་ཅིག་བོད་པག་མན་སྐོར་ག་ཅིག་མི་ནང་སེ་ཅིག་ཨུ་དིན་ཉེའུ་ག་ང་ཡི་ད་ལན་ངན་འདོད་དེ་གཙོ་བོ་ལན་ངན་འདོད་དེ་ཡིན་ཉེ་ཞུ་ཡིན་ཨུ་དིན་སེམས་མ་བསམ་ལུགས་ག་ནང་བཞག་ཨོ་ཡ། ཨོ་ཅིག་སེ་ཅིག་ང་ནང་སེ་སི་སེམས་མ་བསམ་མ་ལ་ཡིན་ན་གཙོ་གཙོ་མེན་དེ་ང་ད་ལྟ་ཡི་དང་སེ་ད་ལྟ་སེམས་མ་བསམ་མོ་ཅིག་ད་ལྟ་ང་ཡ་ཚུ་ཡར་ཞུ་ཉི་མེད་ར་ད་ཨུམ་ལ་ནང་གང་ཅིག་མི་ནང་སེ་དཀྲོག་གཏམ་མང་མི་ནང་སེ་ད་གཏམ་བཤད་ཉེ་བོ་གཏམ་ཅིག་ད་ཧ་ལས་མ་སོང་ན་ད་ཟིང་ལ་ད། གཏམ་ངན་པ་ངན་འདོད་དེ་ཐོས་མོ་རུ་ཉེ་ཞུ་ཡིན་ཟིང་ལ་ཡིན་ན་ཨུ་ཚུགས་གང་ཅིག་ང་ནང་སེ་ཨུ་ཚུགས་སྐོར་ག་ཅིག་ལྟོ་མེད་ལས་ངན་ངན་འདོད་དེ་སློབ་སྦྱོང་ཡག་ཨུ་ཅིག་ཟེར་བ་ཅིག་ཉམས་གསོ་ཡིན་ན་ད་ཨིན་ཌི་ཡན་ངན་འདོད་དེ་ལྟོ་མེད་དེ་ངན་འདོད་དེ་ག་ཡག་སེ་ཅིག་ང་ནང་སེ་ཅིག་ད་ཨམ་ཅིག་ཡག་སེ་ལྟོ་མེད་དེ་ལྷག་དེ། དེ་ལྷག་ནོས་མ་གསུམ་མ་ཚ་གསུམ་མ་ཚ་དེ་གས་དུ་མིན་ན་ནོས་མ་ཚ་དེ་གས་དུ་ཤན་ཨུ་དེན་དེ་གས་དེ་རུ་ཅིག་སེ་ཅིག་ཨོ་ཅིག་ཉམས་མྱོང་ཡག་སེ་ང་ཡི་དང་ཤ་ཤ་དུ་ཡིན་ཉེ་ཞུ་ཡིན་ཨུ་ལ་ན་གང་ཅིག་དཀྲོག་གཏམ་མམ་བཟོ་གཏམ་ཡིན་རུ་ཉེ་མི་ནང་སེ་ཡི་དང་ཤ་ཅིག་ཨམ་ག་ཉེག་གཏོང་བོ་ཅིག་ཅིག་སིང་ལ་ད་ད་ཤི་ནོ་བ་ཅིག་བོད་པག་མན་ཉོ་ཅིག་ནང་ཅིག་ཧ་ལམ་དེ་ཡར་མར་འཛམ་གླིང་ནས་ང་ད་ཤི་ནོ་བ་ཅིག་ཧ་ལམ་དེ་ཧིཊ་ངན་འདོད་དེ་གས་དུ་མོ་སིང་ངེ་ན་ད། ད་ས་ལེན་ན་ད་ཀེན་སར་ན་ཚ་གང་པོ་ཅིག་ན་ད་འཇམ་དུམ་ཉེ་ན་ད་དྲག་དུམ་ཉེ་ཞུ་གིན་ག་ཡིན་ན་ད་ང་རང་འོ་ཚོ་གོ་ཏྲེ་ག་ཅིག་ནང་ཤིམ་ན་ཁྲག་ཀེན་སར་ན་ད་ལ་འོང་ན་ན་ཡ་ཅིག་དྲག་ནོ་བོར་ཉེ་ད་ལེ་ལྟོ་མི་ཐི་ལྷག་དེ་ཅིག་མན་ས་ཡ་ས་དྲག་ལ་ནོ་བོར་ཉེ་འུ་ཚོ་ན་ཅིག་ད་ང་ཡི་ནང་ཤ་ཤུག་ང་ན་ཡ་ཅིག་འུ་ཚོ་ཡར་ཨིན་ཊར་བིའུ་ནི་མི་ཐི་ལ་ལོང་ནོ་ན་ན་གང་ཅིག་ང་ན་ཡ་ཅིག་འུ་ཚོ་ཡར་སྟོན་ཡོད་ས་མ་ནོ་ཅིག་སེ་ཅིག་མ་ཚ་དུ། ཅིག་ཟིང་ལ་ད། ད་སྨན་བསྟེན་སྟངས་ནི་ཅིག་ཌོག་ཊར་ཨམ་ཆི་སྟོན་སྟངས་ནོ་རུ་ག་དེ་ཉག་ས་ཅིག་འདི་ལ་དེ་སྐྱེས་པ་ག་དེ་ལ་ནོད་སིམ་ད་ཟིང་ལ་ཡིན་ན་སྨན་ཟི་རང་ཅིག་སྟོབས་ཆེ་ཡིན་སྟོབས་ཆེ་དེ་ཡིན་དེ་ནས་ནས་དེ་འདི་ནོད་དུམ་བུར་ཅིག་སྨན་ནང་ཡིན་དེ་ནས་དེ་ཡིན་དེ་ཡིན་ཅི་ནས་ཅིག་ད་ཌོག་ཊར་ནང་ཤ་དེ་ཡ་ཆེ་ཀབ་ཡ་ཡ་ས་ཅིག་སྨན་ཟེར་ན་ཅིག་དང་ལུས་པོ་ག་ཟི་ག་གནོད། གནོད་མི་སྐྱེ་དུམ་བུར་ཉེ་ཞུ་ཡོད་དུ་ཡིན། ཅིག་རྒྱང་རིམ་ཅིག་ཡིན་དུས་ནས་ནས་གཟི་གསུང་ནས་རུ་ཡིན་ན་ཅིག་བོད་པག་སྨན་ཟེར་ཅིག་ཕན་ཐོགས་ཐོན་མི་ནི་ཡིན་ཉེ་ཡ་ཅིག་འདི་ནི་བཀའ་གནང་བོ་བཀའ་སློབ་དུམ་བུར་དང་ཚོ་ཅིག་འདི་ནི་སི་ཡེ་ཟི་ནེག་འདི་ཡིན་དང་ཟེར་ཅིག་རེད། འོ་ཅིག་ཟེར་ཅིག་བོད་པག་སྨན་ཟེར་ཟི་ནོ་ལ་ཡིན་ན་གཙོ་བོ་གཙོ་བོ་དེ་ཡག་ཡིན་ད། པི་སཔོ་ཊིང་མེ་ཌི་སིན་ཡིན་ད་པི་ཡིན་དང་ཤ་ཅིག་རྒྱབ་སྐྱོར་ཡ་ཡིན། སྨན་འདི་ཅིག་རྒྱབ་ཀ་ཅིག་ལུས་པོ་ན་ཚ་མུ་ནུ་དུ་ནས་ན་ཅིག་ཤུ་ག་མོང་མ་ར་ཡོད་ག་ཅིག་ ནེག་ཏིང་ནེ་ན་ན་ཨོ་མ་ན་ག་མུ་སང་ང་རྒྱུ་ཨུ་ཏིན་ག་ཅིག་པེ་ཤ་ཨ་བོད་པོ་ཨམ་ཅི་ནིང་ཌོག་ཊར་ནང་བཞིན་སྟོན་སྟོན་ཉག་ཟེར་ཅིག་ཨུ་ཏིན་འདི་ཡང་ན་ཅིག་སྨན་ཨོ་ཡ་ཨོ་ཡ་བི་དུ་མོ་རུ་ངས་ཞུས་དུ་ཡིན། ཅིག་ཨུ་ཚུ་ན་ཨམ་ཅིག་ད་སྨན་བཟོ་ཡིན་པོར་ངས་ཞུས་ཡིན། ཨོ་ནོ་མི་གི་དུ་ཉོ་ཅིག་ནང་ག་ཡ་ན་ཡིན་ན་ད་ང་ནང་བཞིན་ན་ངས་ལྡི་ལི་ག་བཟོ་བ་ཅིག་ལྡི་ལི་ག་ཅིག་བོད་པ་སྨན་ཟེར་ཅིག་ཨོ་ནོ་མི་སྐྱེས་མ་མུ་ནོ་སྨན་ཁང་ག་ཅེ་ག་ཅེ་སྟོན་ཉག་ཟེར་ཅིག་འཇམ་ཨོ་ནོ་སྐྱེས་མ་མུ་ནོ་ཅིག་ཨ་ནིང་37་ནོ་འོ་དེ་ཅིག་ཤོམ་དེ་ཟེར་ཅིག་བོད་པ་སྨན་སྟོན་ཉག་ཅིག་ལྟོ་མེད་ཐི་ལུ་མ་ཚ་ཟེར་ཡག་ཟེར་ཅིག་ཨོ་ནོ་སྐྱེས་ཡག་སོ་མེང་རང་ཅིག་ཨ་རུ་ར་ཉེ་ཐོག་ནོ་མོ་བོད་པ་སྨན་གུ་སྨན་མེང་ཐོག་གུ་ནོ་ཉེ་ཨུ་ན་ང་ནང་ཟེར་མེ་ལོང་ཟེར་སྟོང་བོ་གུ་ཅིག་གཏམ་ཡིན་ཉེ་ཞུ་ཡིན། ཅིག་བཟོ་ནིང་འདི་ན་ཟེར་ག་མེན་ཅིག་དེ་རྗེས་ནོས་རྗེས་ཅིག་ནས་ཨ་ཀྲན་ནོ་ཡོད་ཅིག་ན་ཀྲན་ཅན་ཡོད་ཅིག་ནས་ཟིན་ཨ་དང་ཀྲུའུ་མར་ཤ་ཡོད་ཨུ་ན་ན་བཟོ་ཡོད་ཉེ་ཞུ་གིན། ཨུ་ན་ན་ཟིན་ཨུ་ན་ནོ་ཅིག་ན་ཡ་ཅིག་གང་སང་ང་ཏམ་རོ་ཉེ་ཞུ་གིན་ཉེ་ཞུ་གིན། ཨ་ཅིག་ཟེར་ཅིག་ཨི་དང་བོད་པ་སྨན་ཟ་ཡོད་ག་ཅིག་བོད་པ་ཨམ་ཆི་དེ་ཞག་སྟོན་ཉག་ཟེར་ཌོག་ཊར་དེ་ཞག་སྟོན་ཉག་ཟེར་ཅིག་ཟ་ན་ཅིག་ཨི་དང་སྡུག་བསྔལ་ཟིག་ག་མུ་ནུ་ཉེ་ཞུ་གིན། ཨི་དང་ནད་ནོ་ནའང་ཅིག་སང་ང་ཀྱུམ་ཉེ་ཞུ་གིན་ཟིན་ཡིན་ན་ད་ནད་པ་ཨོ། བོད་པ་སྨན་ཅིག་གིས་བག་ཏི་སི་ཉེ་དུམ་དོ་ཟོག་ཕན་མོན་ལྟོ་མེད་ཁ་གྲངས་ས་འོ་སུམ་ཉེ་ལ། ལྟོ་མེད་ཁ་གྲངས་ཡིན་གཅིག་མིན་གཅིག་ས་འོ་སུམ་མུ་ནུ་བོར་ཉེ་རང་ན་ཚ་ཀོ་ག་ཙུམ་ནི་ཀ་ཤེས་ནས་ན་ཅིག་ག་ཙུམ་ནི་སྙིང་ཤེས་ག་སྟེང་ནས་ན་ཙུམ་ནི་ཟེར་ཅིག་མང་ཤེས་ས་འོ་སུམ་གསར་པ་གསར་པ་ཡིན་སྟེང་ནས་ན་ཅིག་ནད་པ་པང་ཐི་ནས་སུམ་ཧབ་ཏོ་ཐི་ལེ་ལེ་ཐི་གི་ཅི་ལན་ཨུ་དི་ནིང་ག་ཞིག་ཅམ་གའི་དུམ་བོར་ཉེ་ཞུ་ཡིན། ཨུ་ཀེ་མ་ཚ་དུ་ཅིག་ནད་པ། ན་ཚ་རྩ་བ་ནས་སིམ་ཊམ་མམ་ཅིག་ཟེར་ན་ཨུ་ན་ཐི་མུ་ནུ་ཆེ་མི་ནུ་ག་ཡག་ཟེར་ཅིག་རྩ་བ་ཡར་ཧ་ལིམ་རང་མུ་ནུ་རྩ་བ་ཡར་ཅེ་ན་ཅིག་མུ་ནུ་ཆེ་དུ་མོ་རུ་ཉེ་ཞུ་ཡིན། ཨུ་ཚུགས་ནས་ཅིག་ཨི་དང་ཤ་ཅིག་ཞུ་དགོས་པ་དེ་རེད་དེ་ཤི། ཨུ་ཚུགས་ཡར་ཅིག་ང་རང་ཨི་དང་ཤ་ཞུས་ན་ཅིག་ཨི་དང་ཤ་ཕན་ཐོགས་དེ་རེམ་སེ་མ་སང་ཉག་སེ་ང་རང་ཟེར་ཞུ་ཟེར་ཡིན། ཅིག་མ་ཚ་དུ་ཅིག་ན་རྒྱལ་མཚན་ན་ཚ་ཐ་ཏི་སི་ཊེ་ཊི་ཀ་འོང་ཅིག་ནང་ཡིན་དེ་ཉོ་ནས་ཅིག་སའིཌ་ཟིན་ནོ་ད་དང་ཀི་མོ་ཡིན་ལ་དེ་ལ་བི་གོ་ཅིག་སའིཌ་ཨི་ཕེག་མ་ར་ཡི་གེ་ཁྱད་པར་དེ་ནོ་སྨན་ནས་བི་དུ་མུར་ཅིག་ནང་ཅིག་ཟིན་ནོ་ད་མ་ཚ་དུ་ཅིག་ཀིཌ་ནི་ག་ཌའི་ལི་སིས་རེ་ཡག་ནང་ཅིག་ནང་ཤེ་ཕན་ཐོགས་ཕན་ཐོགས་ནོ་མུར་ཅིག་ན་ཚ་ཐོན་མི་ཐོན་ནང་ང་བུ་ཤ་ཅིག་བོད་པ་སྨན་ཟེར་ཕན་ཐོགས་དུ་མུར་ན་ཚ་ཁོ་རོ་ནིག་ན་ཚ་ནི་ན་ཚ་རྙིང་པ་ན་ཚ་གང་ཤ་ཅིག་བོད་པ་སྨན་ཟེར་ཕན་ཐོགས་དུ་མུར་ངས་ཞུ་ཡིན། ཅིག་ད་ཅིག་ང་ནང་སེ་སྨན་ལུང་གཏོང་བཟོ་ང་ནང་སེ་བོད་པ་སྨན་ག་ཤ་ཚ་ཡག་སེ་དང་ཤ་དུ་ནི་དེ་ཟི་ཀ་མེན་ང་ནང་སེ་ཀ་ཉག་སེ་ནི་ང་ནང་སེ་ཅིག་བོད་པ་མི་མང་ནང་ཤ་ཅིག་ཤ་ཚ་ཡག་སེ་ནི་བོད་པ་མི་མང་ནང་ཤ་ཅིག་སེམས་གཏིང་ཡར་ཅིག་ང་ནང་སེ་བརྩེ་བ་ནེག་སེ་ང་ནང་སེ་ཨུ་ཚུགས་ཡར་ཞུ་དུ་ཡིན་ཉེ་ཞུ་དུ་ཡིན། ཅིག་སྐྱབས་སྨན་ནི་ངི་དེ་ནང་ཡིན་དེ་ནི་ན་ཅིག་བག་དེ་ཐི་ཀ་ནད་ནས་ཐི་ཀ་ཕན་ནས་ཐི་ཀ་ལོ་དུ་ལ་དེ་ལ་ལོ་དུ་ཉེ་ཅིག་ན་དེ་ནོམ་ཉེ་ཞུ་ཡིན། ཨུ་ལ་ན་ང་ནང་ཡིན་དེ་ནི་ན་ཅིག་སྐྱབས་སྨན་ཟེར་ཡག་ཟེར་ཅིག་གོ་དེ་མི་གཟུགས་སྨན་ཟེར་ནས་ཅིག་ཡོམ་ག་ཡོམ་ག་འདོད་དུ་ག་གི་ནི་ག་འདོད་ཉེ་ལ་ཨུ་ཀ་ཟིན་ཅིག་ཡོམ་ག་གེ་སི་ཊིག་ཤོང་ཉེ་ལ་དེ་ལ་ཡོར་དེ་ང་ནང་ཡིན་དེ་ནི་ན་ཅིག་ཡོར་ང་ནང་ཤ་ཡིན་དེ་ནི་ཕིལམ་དེ་ལ་ཡོར་རེ་ཉེ་ཅིག་ཟིན་ཡིན་ན་ད་ཨུ་མ་ཁེ་མི་ཀལ་ནས་དེ་ལ་ཡོར་མིག་སེ་འོ་ནོ་བཟོ་ཅིག་སེ་ཅིག་ཨ་ལམ་དེ་ཅིག་འོ་དུམ་བོར་ཉེ་ཞུ་ཡིན། ང་རང་ཚོ་ཅིག་བོད་པ་སྨན་ལ་ཁེ་མི་ཀལ་མིག་སེ་འོ་ཉེ་ལ་སའིཌ་ཨི་ཕེག་ནོམ་ཉེ་ལ་དེ་ལ་ཅིག་སི་ཀ་མུ་ནུ་བོར་ཉེ་ཞུ་ཡིན། འོ་ཅིག་སེ་ཅིག་ཡིན་དང་སེམས་བདེ་བོའམ་སེམས་སྐྱིད་པོ་ཡག་སེ་ཅིག་སྨན་བོད་པ་སྨན་ཟེར་ནས་སེམས་ཤི་ཉག་སེ་ཅིག་སྨན་ཤེ་ཤེ་ཤེ་དགོས་སུམ་ཉེ་ཞུ་ཡིན། ཟིན་ཡིན་ན་ཅིག་ང་དང་ད་དེ་ཤི་ནོ་ངར་འདི་ཅིག་ག་བོད་པ་སྨན་ཟེར་ཅིག་ད་སྐྱ་ནང་གང་ཅིག་སྐྱ་ནང་ནི་འདི་ན་གང་ཅིག་ཡིད་ཆེས་དེ་ཡག་སེ་ཅིག་སྐྱ་ནང་ཟེར་སེམས་ཤི་ཉག་སེ་ཟ་ཟ་ཡག་ཅིག་སྐྱ་ནང་ན་ད་ཡོར་ཧ་ཅང་དུ་ན་འདུག་ཁོང་ནི་ག་ཅི་ག་ཅི་སྨན་གང་སྟོན་ཉག་མ་འཇམ་མོ་ན་གང་ཅིག་འཇམ་ན་འཇམ་མོ་ཅིག་ཐི་མེན་ནེ་མེན་ཅིག་ཧ་ཅང་དུ་ཡོར་ནོ་ཉེ་ཞུ་ཡིན། ཅིག་ཟེར་ཅིག་ང་དང་མོན་པ་ནང་ད་ཅིག་ན་ཨ་ཕ་ཨའི་མེ་མེ་ནང་ཚུར་བྱས་ན་ཅིག་བོད་པ་སྨན་ནི་ཅིག་རང་ཅིག་ན་བོ་དང་པོ་ད་སྲོལ་རྒྱུན་ནང་ལུགས་སྲོལ་གོ་ཅིག་སྨན་ཟ་ཡོད་ཅིག་ཅིག་དེ་ནང་ཅིག་ན་བོ་དང་པོ་ནང་ནོ་མུར་ཨུ་ན་ང་དང་སྲོལ་དུ་བསོད་ནམས་དེ་ཡིན་སེ་མ་བསམ་དུ་ང་ཡི་འུ་ཅིག་ཟེར་ཅིག་དང་ཐུགས་ལྷོད་ལྷོད་ཡག་སེམས་ལྷོད་ལྷོད་ཡག་ཟེར་ཅིག་བོད་པ་སྨན་ཟེར་ན་འུ་དེ་ར་འུ་དེ་ར་སེམས་མ་ལྷོད་ནོ་བསམ་དེ་ར་མོ་སུ་ཡག་ཟེར་ཅིག་བོད་པ་གྲོགས་གྲོགས་ཞིག་སྟོན་ཡག་ཟེར་ཅིག་སྨན་ཟ་ན་དུས་ནོམ་ཉེ་ཞུ་ཡིན། འུ་ཅིག་ཟེར་ཅིག་དེ་ཤོག་བོད་པ་སྨན་སྐོར་ག་དེ་ནི་ཅིག་ཚེས་བཟང་དུས་བཟང་ནི་ཡོན་ཏན་སྐོར་ག་ཅིག་བྱུང་ན་ཅིག་རིན་ཆེན་རི་བོ་ནི་ཡོན་ཏན་ཧ་ལས་མ་ནེམ་ཅིག་ཞེས་བལྟས་ན་ཅིག་རང་ཤ་ན་ཚ་མོང་ཡོད་ཆ་མ་རི་མ་མ་ལྷབ་ཁྱུག་ ཅི་རང་ཤ་ལུས་པོ་ག་བྱིན་རླབས་ཇུ་ཡུག་ཅི་འོ་དེ་ནོམ་ཉེ་ཞིག་ཡིན་ཟེར་གྱི་ན་རིན་ཆེན་རིལ་བུ་རིགས་དེ་ཅི་མང་ཆེ་བ་ཅིག་ད་སྤྱི་བཏང་ནས་བོད་པ་སྨན་གང་པོ་ག་ཅིག་བྱིན་རླབས་ནོ་ཤ་ལ་ཡིན་རེད། སི་པེ་ཤ་ལི་ཅིག་རིན་ཆེན་རིལ་བུ་རིགས་དེ་ཅིག་རང་ཤ་ཧ་ཅང་ཏུ་ཅིག་མན་ངག་རིན་ཆེན་རིལ་བུ་ཉེ་བ་ཟེར་ཅིག་རང་ཤ་ད་དོན་ཧང་ནིང་འདི་ནང་སེ་གནོད་པ་ནི་དེ་ནི་ན་འདྲ་ཅིག་སྟོབས་ཆེ་ནིང་འདི་ནང་མི་རྒུ་ཡིན་དེ་མི་རྒུ་པ་ཅེ་ཟེར་ཅིག་རང་སིང་ན་ད་ཨེ་ལར་ཇི་ལྟ་བུ་ཡིན་ན་འདྲ་ཅིག་སིང་འདི་ནི་ན་ཅིག་རིན་ཆེན་རིལ་བུ་ནང་སེ་ཅིག་ཧ་ཅང་ཏུ་ཕན་ཐོགས་དུ་ཉེ་ཚེ་བཟང་དུས་བཟང་དུ་ཟེར་བལྟས་ན་ཅིག་སི་པེ་ཤ་ལི་ཅིག་རྣམ་དག་ནོམ་ཉེ་ཞུ་མཁན་ཅིག་དེ་ཤི། མདོར་བསྡུས་བོད་པ་སྨན་གུ་ཡིན་ཅིག་ཨུ་ཚུགས་ཕན་ཡོན་ནི་འདི་སྐོར་ག་ཅིག་མདོར་བསྡུས་ང་འདོད་དེ་ཡིན་ཅིག་ད་རྒྱས་པོ་ང་འདོད་དེ་བཤད་ན་ནི་ད་བཤད་ཚར་ཙམ་སི་ག་མུ་ནུམ་བོར་ཨོ་ཅིག་ཟེར་ཅིག་དང་ཐུགས་ལྷོད་ལྷོད་ཡག་ཟེར་ཞེས་གནང་ན་མགྲོན་པོར་ཉེ་ཞུ་ཡིན། ཐུགས་རྗེ་ཆེ།